རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་25་དང་ཕྱི་ལོ་2024་ལོའི་ཟླ་བ་དགུ་པའི་ཚེས་27་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གནས་ཡུལ་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དཔོན་མཆོག་གིས་སྣེ་ཁྲིད་པའི་རྫོང་གི་གནད་ཡོད་དཔོན་རིགས་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་འདུག། དེ་ཡང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱི་སྣེ་ལེན་འབྲེལ་མཐུད་འོག་ཀང་ར་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བྷེ་རི་ཝ་ལགས་དང་རྫོང་དཔོན་གཞོན་པ་སྐུ་ཞབས་སོ་རབ་ཇ་ས་ལགས། ADM རྫོང་གི་ཉེན་རྟོག་སྤྱི་ཁྱབ་པ་སྐུ་ཞབས་ཧ་རིཤ་ཀ་ཇུ་ལགས། ད་ག་ནང་བཞིན་SDM རྫོང་གི་ཁྱབ་ཁོངས་སྡེ་ཁག་གི་སྤྱི་ཁྱབ་སན་ཇིབ་བྷོ་ཊ་ལགས་བཅས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། ལྷག་པར་དུ་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཐའེ་ཝན་ཚོགས་གཉིས་ཆོས་ཚོགས་ཀྱི་ཚོགས་མི་གཙོས་པའི་གདུལ་བྱ་30་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་གི་བཀའ་དྲིན་ཡང་བསྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ས་ཁྱོན་ཡོངས་སུ་རྒྱ་ནག་དམར་གཞུང་གིས་བཙན་འཛུལ་བྱས་རྐྱེན་བོད་མི་རྣམས་རྒྱ་གར་དུ་བྲོས་བྱོལ་ལ་ཕེབས་དགོས་བྱུང་བའི་སྐོར་བཀའ་སྩལ་ཞིང་། གནས་ཡུལ་རྒྱ་གར་ནང་དུ་རང་དབང་ལྡན་པའི་སྒོ་ནས་སྟོན་པའི་ཞབས་འདེགས་སྒྲུབ་རྒྱུ་བྱུང་ཡོད་ཅེས་དང་། མང་ཚོགས་ནས་ཆོས་ཞེས་པ་ནི་ཁ་ཙམ་ཚིག་ཙམ་གྱིས་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་ཉམས་ལེན་གནང་དགོས་པའི་ལམ་སྟོན་མཛད་འདུག། ཡོངས་སུ་རྒྱ་ཆེན་སྨོན་ལམ་དང་ལྡན་པའི་དུས་བཟང་དེ་ནི་རྒྱུན་དུ་ཤོག། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ཕྱི་དྲིལ་དྲུང་པ་རྣམ་རྒྱལ་ཚེ་དབང་ལགས་བཅས་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་གི་ཚོགས་མི་རྣམ་པ་དབུ་བཞུགས་ཐོག་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་སེང་གེ་ཟེར་བ་དེར་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། སེང་གེ་ཟེར་བ་དེའི་དྲ་མིང་ལ་གངས་སེང་དང་ཆོས་མིང་ལ་བློ་བཟང་རྒྱ་མཚོ་འབོད་ཀྱི་ཡོད་འདུག་པ་དང་། ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། ཕྱི་ལོ་2007་ལོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོས་ལས་གཞིའི་ཁོངས་ཨོ་སི་ཀྲོ་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་འདུག། ཁོ་བོས་ལོ་ཤས་གོང་ནས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་བྱེད་འགོ་ཚུགས་ཡོད་པ་དང་། སྤུན་མཆེད་དང་ཉེ་འབྲེལ་ཚོས་ལམ་ནོར་ལྡོག་ཤེས་ཡོང་བའི་གོ་སྐོན་སློབ་གསོ་ཇི་བྱེད་ལ་ཉན་འཇོག་མི་བྱེད་མཁན་ཞིག་རེད་འདུག། གཏམ་བརྗོད་དེ་རིགས་ནི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གང་ཞིག་ལ་འབྲེལ་བ་བཏང་མིན་ལ་མ་ལྟོས་པར། ལམ་གོལ་དུ་ཕྱིན་པའི་མཚང་རྟགས་དམར་རྗེན་དུ་ཐོན་པ་ཞིག་ཡིན་པ་མ་ཟད། ནག་ཉེས་ཀྱི་ཁྲིམས་འགལ་ལ་ངན་སྐུལ་དང་སྡིགས་སྐུལ་བྱས་པ་ཞིག་ཀྱང་ཡིན་པས། བོད་མིའི་སྒྲིག་འཛུགས་ནས་ངན་བརྗོད་དེ་རིགས་སྤེལ་མཁན་གང་ལ་སུ་ཡོད་ལ་གདོང་ལེན་བྱ་རྒྱུའི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་གདོང་ལེན་བྱ་རྒྱུ་ཡིན་ལགས་ན། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་ནས་ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་གི་ནང་ཨོ་སི་ཀྲེ་ལི་ཡར་གནས་སྡོད་བོད་མི་སེང་གེ་ཟེར་བ་ཞིག་གིས་བོད་མིའི་སྤྱི་ཚོགས་འཁྲུག་གཞི་ཡི་འཆལ་གཏམ་འདྲ་མིན་སྤེལ་བཞིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་བཤད་པ་དེར་དགོས་ངེས་ཀྱི་གདོང་ལེན་བྱ་རྒྱུ་ཡིན་སྐོར་གསུངས་ཤིང་། རྒྱ་ཆེའི་མང་ཚོགས་ངོས་ནས་མི་དེ་ལྟ་བུའི་འཆལ་གཏམ་རིགས་ལ་ལྟ་ཉན་མི་བྱེད་པ་མ་ཟད། སྤྱི་ཚོགས་དྲ་རྒྱའི་ཚོགས་པའམ་སྒེར་ཐོག་གང་དུའང་བརྒྱུད་སྐུར་མི་བྱེད་དགོས་ཤིང་། ད་ག་ནང་བཞིན་དོ་བདག་དང་མཉམ་དུ་སྤྱི་ཚོགས་དྲ་ཚོམས་གཅིག་ཏུ་མཉམ་གནས་བྱེད་མཁན་ཚོས་ཀྱང་བསམ་ཞིབ་ནན་ཏན་དགོས་པའི་གཞེན་སྐུལ་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་འདིའི་ཁོངས་ཚོགས་གཙོ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཕྱི་དྲིལ་དྲུང་པ་རྣམ་རྒྱལ་ཚེ་དབང་ལགས་བཅས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བའི་གནད་དོན་འདིའི་སྐོར་དང་འབྲེལ། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་སྐབས་ས་གནས་མང་ཚོགས་ལ་གསུང་བཤད་གནང་བའི་ཁྲོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨད་ཞུ་མཁན་གང་ན་སུ་ཡོད་ལ། བོད་མིའི་སྒྲིག་འཛུགས་ངོས་ནས་གདོང་ལེན་གནང་རྒྱུ་ཡིན་སྐོར་གསུངས་ཤིང་། ཉེ་ལམ་ཨོ་སི་ཀྲེ་ལི་ཡར་གནས་སྡོད་བོད་མི་སེང་གེ་ཟེར་བ་ཞིག་གིས་མགོན་པོ་མཆོག་ལ་བསམ་ཡུལ་ལས་འདས་པའི་མཚན་སྨད་ཞུས་པར། བོད་མིའི་སྒྲིག་འཛུགས་ནས་ཡུལ་ཁྲིམས་དང་བསྟུན་ནས་གདོང་ལེན་གནང་རྒྱུ་ཡིན་སྐོར་ནན་བརྗོད་དང་སྦྲགས། རྒྱ་ཆེའི་མང་ཚོགས་ནས་ཀྱང་འཆལ་གཏམ་དེའི་རིགས་ཉན་འཇོག་དང་བརྒྱུད་སྐུར་མ་གནང་བའི་ཞབས་སྐུལ་གནང་ཡོད་པ་རེད། གང་ཟག་དོ་བདག་དེ་སེང་གེ་ཟེར་མཁན་དེ་ཆ་བཞག་གི་ཡིན་ན། ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ནང་ལ་ཡོད་བཞག་པའི་ཡིག་ཆ་དེ། ཁོ་རང་2000་ལོ་ལ་བོད་ནས་ཚུར་ཡོང་ཤག། བོད་ད་ག་རེ་སྤྲེའུ་ནས་རེད། 2000་ནས་ཚུར་ཡོང་། བོད་ནས་ཕར་སྔོན་མ་གྲྭ་པ་བྱས་ཡོད་ས་རེད། ག་རེ་ཟེར་ན་ཁོ་སྐད་ཆ་བཤད་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དུ་བལྟས་པ་ཡིན་ན། ཁོ་བོད་ཡིག་དེ་ལྟ་ཡོད་པའི་བཟོ་འདྲ་ཞིག་འདུག། ཨ་ནི་མི་མ་རབས་ཟེར་མཁན་ཚོ་ཡང་ཁོ་བཤད་མཁས་པ་འདུག་བ། ཁ་ཤས་ཀྱི་ཐོག་ལ། འོ་དེ་འདྲས་བྱས་རྗེས་2000་ལོ་ལ་ཡང་རྒྱ་གར་ལ་ཡོང་། 2000་ནས་2008་བར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་སུ་ཇཱ་སློབ་གྲྭ་ལ་བཏང་ཤག་ལོ་8་རིང་ང་། དེའི་བར་དེ་ལ་གནས་ཚུལ་གང་ཡང་མི་འདུག། ཁོ་རང་གཅིག་བྱས་པ་རེད་བཤད་པ་རེད་ཟེར་ཡ་དེ་ནས་གང་ཡང་མི་འདུག། 2008ཀྱི་ལོ་ལ་ཨོ་སི་ཀྲེ་ལི་ཡ་ལ་ཡ་ད་ཆབ་སྲིད་འབྲེལ་ཡོད་རེ་ཅིག་ངོ་བོ་ཐོག་ནས་ཡང་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཏང་བ་རེད། ད་ལྟ་ཕ་གིར་སྤྱོད་པ་ལོག་བསྡད་མཁན་དཔལ་འབྱོར་ཚེ་རིང་ཟེར་མཁན་དེ་འདྲའི་ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲེའུ་ཁམས་པ་ཅིག་ཡོད་རེད། དེ་ཚོའི་གྲས་ཀ་དེ་བཀའ་དྲིན་བསམ་ཤེས་མེད་མཁན་གྲས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བཀའ་ནས་ཁ་སོ་རེད། དེ་འདྲའི་གནས་ཚུལ་ཞུ་ཡས་དེ་ཚོ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཡིན་ནའི་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་བྱས་རྗེས་བི་ཛ་ཞུ་ཡས་དེ་ཚོ་ཁོ་ཚོའི་བརྒྱུད་ནས་མ་ཞུས་པ་ཡིན་ན་གཞན་པ་ལ་དཀའ་ངལ་འཕྲད་ཡས་དེ་འདྲའི་ཅིག་བྱས་བསྡད་ཡོད་རེད། བྱས་ཙང་2016བར་དུ་ད་ལྟ་སེང་གེ་ཟེར་མཁན་མི་དེ་ཁོ་སིད་ནི་ལ་བསྡད་ཤག་དེའི་བར་དུ་གནས་ཚུལ་གང་ཡང་བྱུང་མི་འདུག་2016ནས་ཁོ་ཨེ་ཌི་ལའིཌ་ལ་སྤོས་ཤག་ཨེ་ཌི་ལའིཌ་ཟེར་ཡ་དེ་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་གཞན་པ་ཅིག་རེད། དེ་ལ་སྤོས་ནས་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཨེ་ཌི་ལའིཌ་གི་ལྷོ་ངོས་ལ་ཡང་བོད་པ་མི་ཚང་བཞི་ཙམ་མ་གཏོགས་མི་འདུག་གཅིག་ཁོ་རང་རེད་ཤག་སེང་གེ་ཟེར་མཁན་དེ། གཅིག་ད་ལྟ་འཕྲིན་ལས་རིན་ག་རེ་ཟེར་རིན་ཆེན་ལབ་མ་རེད་པས། ད་གིན་ངས་ཅིག་ལབ་སོང་ཨ། འོ་འདི། ད་འདི་འཕྲིན་ལས་རིན་ཆེན་ཟེར་མཁན་འདི་དང་ཨ་མདོ་དཔལ་འབྱོར་ཚེ་རིང་ཟེར་མཁན་ཚོ་སྔས་མ་ཁོ་ཚོ་འདི་འདྲ་རེད། མཐུན་བསྡད་མཁན་འདི་འདྲ་རེད། རྒྱ་ནག་གི་རྒྱུག་ཁྱི་དེ་གས་དེ་རེད། པེ་ཤག་ཟས་བྱས་ལས་ཀ་བྱས་བསྡད་མཁན་ཚོ། དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་ཕར་ཨེ་ཌི་ལའིཌ་ལ་སྤོས་ནས་ཨ་ནི་གཞན་པ་ཅིག་གིས་བསླུས་མེད་འགྲོ་བསམ་བསམ་འདྲ་ཞིག་འདུག་སྤྱིར་བཏང་འདུག་བལྟས་པ་ཡིན་ན་ཁ་སང་འདི་སྔོན་ལ་ཁོ་མི་འདུག་བ། ད་ད་ལྟ་དེ་ནས་ཅིག་གསུངས་སོང་། སྔས་མ་ག་ཚོད་བཤད་ཡོད་ན་ཟེར་ཡ་དེ། 2017ནས་ཕྱིན་ནས་ཁོས་སྐད་ཆ་བཤད་འགོ་བཙུགས་ཤག་དེ་འདྲའི་སྐོར་ལ། བོད་མིའི་སྒྲིག་འཛུགས་ལ་སྡུག་ཅག་ལབ་ཡ་དང་། ཨ་ནི་སྐུ་མདུན་ལ་ཏོག་ཏོག་མཚན་སྨད་ཞུ་ཡ་ཚོ། ཡིན་ནའི་འདི་ཁོ་རང་ཚོ་བཤད་དེ་ནང་ལོགས་ལ་བཤད་བསྡད་པའི་སོང་ཙང་ཕྱི་ལོགས་ལ་ཞེ་དྲག་གྲམ་མི་འདུག་ཁོ་རང་ཚོ་ནང་ལོགས་ལ་བཤད་བསྡད་ཀྱི་འདུག་བ། ད་ལྟ་ཁོའི་སྐད་ཆ་བཤད་སྟངས་འདི་ལ་བལྟས་པ་ཡིན་ནའི། ཀྲོ་རོན་ཀྲོ་གི་རང་བཙན་ཚོགས་འདུ་དེ་གི་རྗེས་ལ་ཁོས་སྐད་ཆ་བཤད་པ་དེ་གསལ་པོ་རེད། ཀྲོ་རོན་ཀྲོ་གི་རང་བཙན་ཚོགས་འདུ་དེ་ཡིན་པ་ཡིན་ནའི། རང་བཙན་རང་གི་ཆེད་དུ་ཡིན་ན་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ཡིན་ན་ཟེར་ནས་དེ་འདྲའི་འདྲ་པོ་ཅིག་འགོ་བཙུགས་བྱས། ཨ་ནི་རང་བཙན་ལ་ཡ་ད་འགོག་རྐྱེན་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད་ཟེར་ཨ་ནི་ཚིག་དེ་གས་དེ་ལབ་བྱས། ད་དཔེ་མི་སྲིད་ཀྱི་ཁོ་ད་དངོས་གནས་བྱས་ན་དེ་འདྲ་ལབ་མི་དགོས་ཡ་ཚོར་ཞིག་འདུག་ཁོ་རྒྱ་གར་ནས་ཚུར་སླེབས་ཡ་ཚོ་གས་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་བྱས་པ་རེད། ཨོ་སི་ཀྲོ་ལི་ཡ་བཏང་ཡ་གས་བོད་མིའི་སྒྲིག་འཛུགས་རོགས་པ་བྱས་པ་རེད། ཁོ་ལ་དམིགས་ཡུལ་དགོས་པ་ཡང་མེད་ན་ཁེ་ཕན་འདི་ལས་ཆེ་ཡ་ཅིག་ཏན་ཏན་ཡོད་ས་རེད་བསམ་གྱི་འདུག་འདི་མངགས་བཞག་ཡོད། ད་ལྟ་ག་རེ་ག་རེ་འབྲེལ་བ་ཆགས་ཀྱི་འདུག་ད་ཁྱེད་རང་ཚོས་ཀྱི་གནས་ཚུལ་འདི་འདྲའི་རེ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 ་བྱུང་དུས་ཙམ་པ་ལ་ཡང་སྲིད་སྐྱོང་གིས་གཅིག་ལབ་ཆོག་ག་བཀའ་ཤག་གིས་གཅིག་ལབ་ཆོག་ག་ཟེར་ཏན་ཏན་དགོངས་ཀྱི་ཡོད་རེད། ཁག་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྐོར་ལ་ཡིན་ནའི་རེད། སྐུའི་སྐུ་གཟུགས་གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གིས་གཅིག་ལབ་ཆོག་ག་བསམ་བསམ་འདྲ་བོ་ཞིག་ད་ཁྱོད་ཚོ་ང་ཚོ་ལ་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་གནས་ཚུལ་གཅིག་བྱུང་བ་དང་ལམ་སང་གསལ་བསྒྲགས་བྱེད་ཡ་དེ་འདྲ་མ་རེད། ད་གིན་ངས་པུར་བ་ལ་ལས་ཞུ་བ་ཡིན། གནས་ཚུལ་གཅིག་བྱུང་བ་དང་འདི་གི་རྒྱབ་ལྗོངས་དང་ཚང་མ་རྩད་གཅོད་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མར་གཅིག་ཐོན་དུས་ཙམ་པ་ལ་གནས་ཚུལ་དངོས་ཡོད་གང་ཡིན་པ་དེ་ཏག་ཏག་ཐོན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཕ་གིར་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་ཐོན་ན་འགྲིག་ས་མ་རེད་ཟེར་བྲེལ་བ་བྲེལ་ཟིང་བྱས་ནས་ཐོན། གནས་ཚུལ་ཞིབ་འཇུག་ཡག་པོ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་མར་ཐོན་བཞག་རྒྱུ་དེ་ནོར་འཁྱོག་ཅིག་ལབ་ཡོད་ན། གཞུང་མང་ང་ཚོ་ལ་ཡིད་ཆེས་བྱེད་མཁན་ཁག་པོ་བྱེད་ཀྱི་རེད། དེ་ཡིན་དུས་ཉི་མ་ཁ་ཤས་ཤིག་འགྱངས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱིས་འགན་འཁྱེར་དགོས་ཡ་དེ་རྒྱུ་མཚན་དང་ལྡན་པ། ལོ་རྒྱུས་ཀྱི་རྒྱབ་ལྗོངས་ཚང་མ་བལྟས་བྱས་ཨ་རེ་ང་ཚོ་ཞིབ་འཇུག་བྱས་བྱས་མར་ཐོན་གྱི་ཡོད་རེད། བྱས་ཙང་ད་ལྟའི་རིང་ག་ལ་གང་ལྟར་སེང་གེ་ཟེར་མཁན་མི་དེ་ཨེ་ཌི་ལའིཌ་ལ་བསྡད་ཀྱི་ཡོད་པ་དང་ཁོ་སྔས་མ་བོད་ནས་ཡོང་བ་ཡིན་པ། སྤུན་ཀྱག་ཚོས་ཀྱི་བསླབ་བྱ་བརྒྱབ་པ་ཡིན་ནའི་ཉན་མཁན་མེད་པ་ཞིག་དེའི་གནས་སྟངས་དེ་བདེ་སྲུང་ལས་ཁུངས་ཀྱིས་ཕལ་ཆེར་ད་རིང་བཀྲམ་ཡོད་ཀྱི་རེད། ཁ་སང་དངོས་གནས་བྱས་ན་གཟའ་ཟླ་བ་ནས་བཟོས་ཚར་རེད། ང་ཚོ་དུ་མ་མ་ཡོང་སྔོན་ལ། འདི་ཚོགས་པ་གཅིག་གཉིས་མ་རེད། ང་ཚོ་བོད་པ་ཡོད་དོ་ཅོག་ཚང་མ་ལོག་གི་བསམ་ཚུལ་གཅིག་པ་རེད། ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཡ་དེ་ཨོ་སི་ཀྲེ་ལི་ཡ་དོན་གཅོད་ལ་མངགས་བཞག་ཡོད་རེད། ང་ཚོ་མི་མང་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་འདི་ཕར་ཚུར་གཅིག་གཅིག་ལ་བཏང་རྒྱུ་མི་འདུག་བཏང་བ་ཡིན་ན་ཁོ་དེ་ཁྱབ་བསྒྲགས་འགྲོ་གི་ཡོད་རེད་པ། སྔས་མ་ནས་ངས་ལབ་དུས་རྒྱ་མིས་གཅིག་བཤད་ལབ་པས་དེ་ང་ཚོའི་སྤྱི་ཚོགས་ནང་མི་གཅིག་གིས་དཀྲུག་ཤིང་རྒྱག་ཡོད་ཙང་ཧང་སང་སང་བྱས་བྱས་དེ་ཕར་ཚུར་བཀྲམ་བསྡད་དུས་ང་ཚོ་རྒྱ་ནག་གི་ལག་ཆ་ཆགས་ཀྱི་འདུག་བ། རྒྱ་ནག་གི་དཀྲུག་ཤིང་རྒྱག་ཡག་གི་ལག་ཆ་དེ་ང་རང་ཚོ་བྱས་བསྡད་ཀྱི་འདུག་བ། ང་ཚོའི་མིས་བེད་སྤྱོད་བཏང་བྱས་ང་ཚོའི་མི་གིས་ཕར་ཚུར་བཀྲམ། དང་པོ་གནས་ཚུལ་དེ་གཅིག་བལྟས། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་བལྟས། ཕན་ཐོགས་ཡ་མེད་པ་ཡིན་ན་དེ་ག་རང་ནས་མཚམས་བཞག་མི་གཞན་པ་སུ་གཅིག་ལ་བཏང་དགོས་ཡ་མི་འདུག་བ། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་བཞིན། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་པུར་བ་ལ་ས་སྐྱ་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་ཀྱིས། ཁ་སང་རེས་གཟའ་ཕུར་བུའི་ཉིན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་སོ་སོར་འཚམས་གཟིགས་ཀྱིས་དགེ་སློབ་རྣམས་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧ་བ་པུར་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་བ་ལུ་ཝ་ལ་དང་ལ་ཁན་ཝ་ལ་ཁེ་ར་ཁྱིམ་བོད་མིའི་གཞིས་ཆགས་སུ་འཚམས་གཟིགས་དང་གོང་དཀར་ཆོས་སྡེར་གནས་གཟིགས་སུ་ཕེབས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧ་པ་པུ་འདོད་རྒུ་གཡུལ་རྒྱལ་གླིང་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་ཏུ་འཚམས་གཟིགས་གནང་བའི་སྐབས་སུ། ཧ་པ་པུ་གི་ས་གནས་འགོ་འཛིན་སྒྲོལ་མ་ཚེ་རིང་ལགས་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་གསུང་རབ་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་རྒྱལ་མཚན་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རིང་རེས་གཟའ་པ་སངས་ཉིན་ཧ་པ་པུ་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་སློབ་གྲྭའི་སློབ་སྤྱི་བསོད་ནམས་དཔལ་སྐྱིད་ལགས་ཀྱིས་གཙོས་པའི་སློབ་གྲྭའི་དགེ་ལས་སློབ་མ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་མ་ཟད། ད་རིང་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧ་པ་པུ་ཁྱབ་ཁོངས་བོད་མིའི་མང་ཚོགས་ལ་གསུང་བཤད་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མུ་མཐུད་ཕྱི་ཟླ་10པའི་ཚེས་5བར་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་ས་རྒྱུད་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57པའི་ཐོག་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་གིས་མི་སེར་སྤེལ་རྒྱུའི་གཏན་འཇགས་སློབ་གྲྭ་ཁག་ཟུར་འཛུགས་དང་། བཙན་དབང་གིས་བོད་མིའི་རིགས་རྫས་བསྡུ་ལེན་བྱས་པ། དེ་ནང་བཞིན་བོད་མིའི་སློབ་གྲྭ་ཁག་སྒོ་རྒྱག་པའི་སྐོར་ལ་གསལ་འདོན་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་ཁྲིམས་རྩོད་པ། གསར་འགོད་པ། རྩོམ་པ་པོ། ཤེས་ཡོན་ཅན་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་སུན་གཙེར། འཇིགས་སྐུལ། ལྟ་སྲུང་ནན་མོ་བྱེད་བཞིན་ཡོད་པ་སོགས་གསུངས་འདུག་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བརྩི་བཀུར་དགོས་པའི་ནན་སྐུལ་དང་སྦྲགས། ཡུ་རོབ་མཐུན་ཚོགས་ངོས་ནས་བོད་མིའི་གཞི་རྩའི་རང་དབང་དང་རིག་གཞུང་ངོ་བོ་སྲུང་སྐྱོབ་ཐད་ལ་གཟིགས་རྟོག་གནང་རྒྱུ་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་ནས་སློབ་གྲྭའི་ལམ་ལུགས་རིམ་པ་ཆ་ཚང་ནང་བོད་སྐད་དང་རྒྱ་སྐད་གཉིས་ཀ་ལྡན་པའི་ཤེས་ཡོན་མཁོ་སྤྲོད་དགོས་པའི་རེ་སྐུལ་གནང་འདུག་དེ་བཞིན་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་སོགས་བཀག་འགོག་མེད་པར་བོད་ནང་ཕེབས་འཇུག་དགོས་པའི་སྐུལ་འདེད་དང་། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་མིའི་ཨ་ཉག་སེང་གྲགས་ལགས་དང་བྱ་བྲལ་རིན་པོ་ཆེ་མཆོག་སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། སེམས་སྐྱིད་སྒྲོལ་མ་ལགས། བཀྲ་ཤིས་རྡོ་རྗེ་ལགས་སོགས་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཡུ་རོབ་མཐུན་ཚོགས་ཀྱིས་སྤེལ་བའི་བསྒྲགས་གཏམ་དེར། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་དགའ་བསུ་དང་། ཡུ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། མུ་མཐུད་རྒྱབ་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག་གནངས་ཉིན་རྒྱ་གར་གྱི་རེས་གཟའ་ཉི་མའི་ཐོ་རེངས་ཆུ་ཚོད་3པ་ཙམ་དང་། ཨ་རིའི་ནང་གི་རེས་གཟའ་སྤེན་པའི་ཉིན་གུང་ཆུ་ཚོད་12དང་ཕྱེད་ཀ་ཙམ་ལ། ཨ་རིའི་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་དང་། ལྷག་པར་དུ་ཉེ་ལམ་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་འདི་ཉིད་གྲོས་ཚོགས་སུ་འདོན་སྤེལ་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གཏན་འཁེལ་འདུག་ཐུགས་རྗེ་ཆེ་ཞུའི་མཛད་སྒོ་འདིའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་བོད་བལ་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་དེ་སྔ་ཆོས་རྒྱལ་ཁྲི་རལ་སྐབས་བཞེངས་པའི་རྒྱ་བོད་དབར་གྱི་རྡོ་རིང་འདི་ཡི་འདྲ་གཟུགས་ཤིག་འབུལ་ལམ་ཞུ་རྒྱུ་རེད་འདུག་ཡང་རཱཇ་པུར་བོད་ཁྱིམ་སློབ་གྲྭ་དང་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ནས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་རེ་སྐུལ་ཞུས་དོན་ལྟར། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རཱཇ་པུར་བོད་ཁྱིམ་སློབ་གྲྭའི་འཛིན་རིམ་8པའི་སློབ་མ་40དང་ལྷན་བཅར་དགེ་རྒན་གཅིག་དེ་ནང་བཞིན་ཁ་སང་རེས་གཟའ་ཕུར་བུའི་ཉིན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་འཛིན་རིམ་8པའི་སློབ་མ་48དང་ལྷན་བཅར་དགེ་རྒན་གཅིག་བཅས་ས་གནས་བོད་མིའི་ཁྲིམས་ཞིབ་ཁང་དུ་ཤེས་ཡོན་ལྟ་སྐོར་དུ་ཆེད་ཕེབས་གནང་འདུག་སྐབས་དེར་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་སྐོར་སྐྱོད་ཁྲིམས་ཞིབ་ཁང་གི་ངོ་སྤྲོད་དང་། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་བཙན་བྱོལ་བོད་མིའི་ཁྲིམས་ཁང་གོང་འོག་རྣམས་ཀྱི་ངོ་སྤྲོད་དང་། དེ་བཞིན་ས་གནས་ཀྱི་གཏུག་བཤེར་ཁང་ངོ་སྤྲོད་དང་འབྲེལ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་སྐོར་ལ་ངོ་སྤྲོད་གནང་འདུག་མ་ཟད་དཔེ་མཚོན་དང་སྦྱར་ནས་གཏུག་བཤེར་གྱི་བྱ་རིམ་ཡང་ངོ་སྤྲོད་གནང་འདུག་ཡང་བདུན་ཕྲག་འདིའི་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ས་གནས་འགོ་འཛིན་གསར་རྙིང་དབར་ལ་རྩིས་སྤྲོད་རྩོད་ལེན་ལེགས་གྲུབ་བྱུང་འདུག་དེ་ཡང་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་རྣམ་གཉིས་དབར་ལ་ལས་འགན་རྩིས་སྤྲོད་རྩོད་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྲོད་དཔང་གནང་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་ཐོག་ས་གནས་འགོ་འཛིན་གསར་རྙིང་དབར་ལ་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་ཞིག་ཚོགས་ཏེ། ས་གནས་བོད་མི་མང་ཚོགས་ལ་འཚམས་འདྲིའི་གསུང་བཤད་བཅས་གནང་འདུག་འདི་མཚམས་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། གཟའ་མཇུག་སྤྲོ་པོ་གནང་དགོས།